ཧེ་ལོ། ཚང་མ་ལ་ཞོགས་པ་བདེ་ལེགས། ཚང་མ་ལ་སྔ་དྲོ་བདེ་ལེགས། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ང་ག་རེ་བཟོ་བསམ་སོང་ན། ཨ་ནི་དེ་རིང་གི་བརྙན་ཐུང་འདི་ང་ཚོ་ཉི་མ་ཉི་མ་ལ་ག་རེ་ཟ་གི་ཡོད་མེད། ད་འོ་འདི་ང་ལ་བཟོ་དགོས་བསམ་སོང་། ཨ་ནི་ཚང་མ་ལ་སྤྲོ་ཡོང་བའི་རེ་བ་ཡོད། ཨ་ནི་ད་ང་ད་ལྟ་བག་ལེབ་བཟོས་བསྡད་ཡོད། ཨ་ནི་བཟོས་བསྡད་དུས་ཙམ་པ་ད་ལྟ་བག་ལེབ་འདི་ག་རེ་བཟོས་ཡིན་ན། ཨ་ནི་ང་ཚོས་སྣུམ་ཏིས་ཏིས་བྱུགས་ནས་བག་ལེབ་ཅིག་སྣུམ་ནང་སྤྲད་ནས་བཟོས་དང་། འོ་འདི་བཟོས་ཡིན། སྣུམ་ཏིས་ཏིས་བྱུགས་ནས་བཟོས་ཤིག་དང་། འོ་འདི་བཟོས་ཡིན། ཨ་ནི་གྲོ་ཞིབ་ནང་ག་རེ་བླུགས་ཡིན་ལབ་ན་བེ་ཀིང་པའུ་ཌར་བླུགས་ཡ་རེད། གྲོ་ཞིབ་ཏིས་སླར་འཛིན་ན་ཡང་ཆགས་ཀྱི་འདུག་ཡ། ད་ལྟ་ཇ་བཟོ་གི་བཟོ་གི་བྱེད་ཀྱི་ཡོད། མཉམ་དུ་ཇ་བཟོ་གི་བཟོ་གི། ཨ་ནི་བུ་ཆུང་དེ་ལ་ཇ་བཟོས། ཨ་ནི་མཉམ་དུ་ལྟ་གི་ལྟ་གི་ལྟ་གི་བྱེད་དེ་ཡོད། ཨ་ནི་ད་འདི་ང་ཚོ་བྷི་རེག་ཕ་སི་ཡིན། བྷི་རེག་ཕ་སི་རེད་དེ། སོ་རྣམ་པ་ཚོ་ཁམས་བཟང་། ཨ་ནི་ག་རེ་ད་ང་ཐབ་ཚང་ཚང་མ་བཟོས་ཚར་ཡིན་ར། དེ་རིང་ཁ་ལག་ཟ། ང་ཚོ་ཁ་ལག་ཟ། ཨ་ནི་བྷི་རེག་ཕ་སི་ད་ཚང་མ་གཙང་མ་བཟོས་ཚར་ཡིན། ལགས་སོ་སི་དང་། གཙང་མ་བཟོས་ཚར་ཡིན་ར། ཨ་ནི་ལགས་སོ། ད་འདི་ང་ནེག་སི་ཁ་ཆེ་ན་ཨ་ནི་ནང་གཙང་མ་བཟོ་དགོས་བསམ་སོང་། ཨ་ནི་ངས་ཚང་མ་ལ་སྟོན་གི་སྟོན་གི་བྱེད་འོང་ར། རྣམ་པ་ཚོ་ཨ་ནི་ང་ད་ལགས་སོ་རྣམ་པ་ཚོ་ཨ་ནི་ག་རེ་ད་ང་དེ་རིང་ནང་ལས་ཀ་ཚང་མ་ཚར་སོང་། ཨ་ནི་ད་ངས་ག་རེ་སྟོན་དགོས་ལབ་ན། ཨ་ནི་ང་ཚོ་ཉིན་གུང་ཁ་ལག་ག་རེ་ཟ་ཡ་མེད་དེ་སྟོན་དགོས། ལགས་སོ། ལགས་སོ་རྣམ་པ་ཚོ་ཁམས་བཟང་། ཨ་ནི་ད་ངས་དེ་རིང་ག་རེ་བྱེད་དགོས་བསམ་སོང་ལབ་ན། ཨ་ནི་ཉིན་གུང་གི་ཁ་ལག་ཅིག་བཟོ་དགོས་བསམ་སོང་ར། ང་ཚོ་ཨ་ནི་ག་རེ་ཟ་ཡ་ཡིན་ན་འབྲས་དང་ཚལ་འགྲོ་ཡ་ཨ་ནི་འགྲོ་ཟ་ཡ་པ། ཨ་ནི་ངས་ཚང་མ་ལ་སྟོན་དགོས་ར། ང་ཚོ་ཚལ་ག་རེ་ག་རེ་བཟོ་ཡ་མེད་སྟོན་དགོས། ག་རེ་ཞུ་འདོད་བྱུང་ཟེར་ལབ་ན། ང་ཚོ་ཚལ་ག་དུས་བཟོས་པ་ཡིན་ན་དཔེར་ན་ཨ་ནི་ཚལ་ད་པད་ཚལ་དང་ཇིང་ཚལ་དང་ཨ་ནི་པ་ལག་དེ་ཚོ་བཟོ་དུས་ཡ་ག་དུས་ཡིན་ན་སྐར་མ་5་སྔོན་ལ་ཆུ་ནང་བླུགས་ར། ཏིས་སྦངས་བཞག་ར། མ་བཀྲུ་བྱས་ཆུ་ནང་བླུགས་སྦངས་བཞག་དུས་འདི་གང་བྱེ་མ་རོ་དང་དེ་ཚོ་ཚང་མ་མར་ཐིམ་འགྲོ་གི་ཡོད། རློན་པ་ཆགས་ནས་ཚང་མ་མར་ཐིམ་འགྲོ་རེད། འོ་འདི་བཞག་ན་དཔེ་ཡག་པོ་ཡོད། ཨ་མཇལ་གཙང་མ་ཟ་དུས་ཙམ་པ་ནི་མཚམས་མཚམས་ཟ་དུས་ས་སྐྱེས་འགྲོ་ཞིག་གུ་དང་འོ་འདི་གུང་མ་རེད་ཡ། ཇིང་ཚལ་དེ། པད་ཚལ་དེ། ཨ་འདི་ཚོ་སྐར་མ་5་ཆུ་ནང་བླུགས་ར་སྦངས་བཞག་ར་ཨ་ནི་ཡག་པོ་ཡོད་རེད། དེ་ཇི་ཇི་བུ་རུ་ངས་ག་རེ་བྱེད་དགོས་བསམ་ཟེར་ན། ཨ་ནི་ཞོག་ཁོག་དང་ལ་ཕུག་དེ་པགས་པ་བཤུ་དགོས་བསམ་ཟེར། ཞོག་ཁོག་དང་ལ་ཕུག་དེ་པགས་པ་བཤུ་དགོས་བསམ། ཨ་ནི་ད་ངས་ལ་ཕུག་དེ་པགས་པ་བཤུ། ང་ག་དུས་ལས་ཀ་བྱེད་ནས་དང་པོ་ཉིད་ཚང་མ་དེ་ཧ་རེ་སི་ནང་བླུགས་ཤིག་ཡ། ཨ་ནི་དེ་ནས་ཡར་བཏོན་ར། ཨ་ནི་ག་ཅི་ག་ཅི་ཁ་ལག་བླུགས་ས་ལ་བླུགས་ཡོད་ར། ཚང་མ་ལ་ག་རེ་ཞུ་རྒྱུ་བྱུང་ཟེར་ལབ་ན། གལ་སྲིད་རྒྱལ་ས་དང་དུ་བ་ལ་བསྡད་མཁན་ཡིན་པ་ཡིན་ན། ཨ་ནི་ཁ་ལག་ཚལ་རློན་པ་རིགས་དང་དེ་ཚོ་ཅིག་ཅིག་ཁ་ལག་ཡག་པོ་ཡག་པོ་ཡོད་ར། ཨ་ནི་ཚལ་གྱི་ལ་ཕུག་དེ་ག་འདྲ་གཏུབ་དགོས་ལབ་ན། ཨ་ནི་ཨེ་འདྲ་བྱས་ནས་སིབ་སིབ་གཏུབ་ར། ལ་ཕུག་དེ་གྲང་ཚལ་བཟོས་རེད་ཡ། ལ་ཕུག་དེ་ཚང་མ་མ་ཚར་སྔོན་ནས་དེ་ཅིག་སྔོན་ལ་གཏུབ་ན་ཨ་ནི་ཡག་པོ་དཔེ་ཆགས་རེད་ཡ། ཨ་ནི་དེ་སྐར་མ་5་སྔོན་ནས་བཞག་ཡོད་ར། མགྱོགས་པོ་མགྱོགས་པོ་བཟོས་དེ་ཞིག་སྔོན་ནས་བཞག་ཡོད་ར། ཨ་ནི་ཚྭ་དང་དེ་ཚོ་ག་ཅིག་ག་རེ་བྲོ་བ་དེ་དེ་ན་སླེབས་འགྲོ་ར། འོན་ཏེ་ཨ་ནི་སྔོན་ལ་བཟོས་ཡ་ག་དུས་ན། ད་ག་བྱས་ན་ད་ང་འབྲས་བཙོས་ནས་བཞག་ཡོད་ར། གྲ་སྒྲིག་ཚང་མ་བྱས་ཚར་ཡིན། ངས་ཚང་མ་ལོ་ལ་ནི་སྟོན་གི་སྟོན་གི་བྱེད་གོ། ཚང་མ་ལ་ཨ་ནི་ངས་ག་ལབ་སོང་ལབ་ན་ད་ང་ཚོས་ཚལ་བཀྲུས་ར། ཚལ་བཀྲུ་དུས་ཙམ་པ་ཚལ་བཀྲུ་རྒྱུ་གི་ཆུ་ཡོད་མ་རེད། འོ་འདི་དངོས་གནས་མེ་ཏོག་ལ་ཡོད་ན་བླུགས་ན་ཨ་ནི་ཡག་པོ་དཔེ་ཡོད་རེད་ཡ། ཨ་ནི་ཚལ་བཀྲུ་རྒྱུ་དང་འབྲས་བཀྲུ་རྒྱུ་རུ་དང་དེ་ཚོ་ཆུ་ཞིམ་ལས་བལ་ཏིང་ནང་བསགས་ར། ཨ་ནི་དགོང་དག་མེ་ཏོག་ཆུ་བླུགས་ར། འོ་དེ་དུས་མེ་ཏོག་དེ་ཚོ་བླུགས་ན་མེ་ཏོག་དེ་ཚོ་ལ་གང་ལ་ཕར་ཊི་ལའི་ཛར་རུ་ལབ་ར། འོ་དེ་ཚོ་ཡག་པོ་དཔེ་ཡོད་རེད། རྣམ་པ་ཚོ་ད་ང་ག་བྱས་ན་ད་ང་ཞོག་ཁོག་བཟོ་དགོས་བསམ་སོང་། ཨ་ནི་ང་ཞོག་ཁོག་འདི་ག་ཅི། ཞོག་ཁོག་འདི་པགས་པ་བརྗོད་ར། ཞོག་ཁོག་འདི་ཡག་པོ་དཔེ་འདུག་ར། ཨ་ནི་ཞོག་ཁོག་འདི་བཟོ་དུས་ཙམ་པ་ཡ་པགས་པ་མཉམ་བཟོས་ན་དངོས་གནས་ཡོད་ཞིམ་པོ་འདུག་ཡ། ཡིན་ནའི་ང་ཚོས་གཙང་མ་ཡག་པོ་སྤྲོད་ཡ་གལ་ཆེན་པོ་རེད། ཧ་ཅང་འདི་ང་ཐལ་ལ་མང་པོ་ད། འོན་ཆི་ནི་ཨ་ནི། ད་ང་ཞོག་ཁོག་འདི་བཟོ་དགོས་བསམ་སོང་། ལགས་སོ། ངས་སྟོན་གྱི་སྟོན་གྱི་བྱེད་འོ་ར། ད་དེ་རིང་གི་ཁ་ལག་ག་རེ་བཟོས་ཡ་ཡིན་མིན་ཚང་མ་སྟོན་གོ། ངས་ཇོ་ན་ལ་ཕིང་ཉོ་བ་ད་ཡིན་ད། ཇོ་ན་ཡི་ཐུག་པ་ཁྱེར་ནས་ད་དེ། Oh no! It's okay, mommy. ཨ་མ་དེ་གི་ཤི། ཨ་མ་གི་ཤི། ཨ་མ་དེ། Thank you. འདི་ལས་མ་ཇོ་ན་ཕིང་གཉིས་ཉོ་བ་ཡོད་ད་ལས་མ་ར། ཇོ་ན་ཡི་མཚམས་མཚམས་འོ་མ་འགྲོ་ད་དེ་ཚོ་དཔེ་ཡག་པོ་ཉོས་རེད་ཡ། ཏག་ཏག་ཏག་ཁྱེར་ཡོང་གི་འདུག་ར། ཡིན་ཆེ། ད་ངས་ཕིང་ཁྱེར་ནས་ཤི་ད་ལ་ར། ཕིང་ད་འདི་ནོར་ཤ་ཡ། ཇོ་ན་གི་ག་རེ་ཁྱེར་ལ་ཤི་ལ་ན། ཇོ་ན་གི་ཐུག་པ་གསུམ་ཁྱེར་ལ་ཤི། ཨ་ནི་ད་ཐུག་པ་གཅིག་ཐུག་པ་གཉིས་རེད་ཅེ་མ་ལོག་འགྲོ་ཡིན་པ། ཐུག་པ་གཅིག་མ་ལོག་འགྲོ་ཡིན། ཨ་ནི་ག་རེ། ཨ་ནི་ཕིང་ཁྱེར་ནས་ཡ། ལགས་སོ། ངས་སྟོན་གྱི་སྟོན་གྱི་བྱེད་འོ་ར། ལགས་སོ། རྣམ་པ་ཚོ་ད་ང་ཞལ་ལག་ཚང་མ་བཟོས་ཚར་ཡིན། ཨ་ནི་ད་ང་ཚོ་ཉིན་གུང་ཁ་ལག་ཟ་ཡིན། ཉིན་གུང་ཁ་ལག་ང་ཚོ་ག་རེ་ཟ་ཡིན་མེད་ངས་ཚང་མ་ལ་སྟོན་གོ། ལགས་སོ། ད་དེ་ཉིན་གུང་ཁ་ལག་རེད་ང་ཚོ། ཨ་ནི་ཉིན་གུང་ཁ་ལག་ང་ཚོ་ཇིན་ཙེ་དང་ཤ་བྱས། ཨ་ནི་ཕིང་དང་པེ་ཙེ། ཨ་ནི་ཞོག་ཁོག་བཟོས་ཡིན་པ། ཨ་ནི་སྦྲང་རྩི་ཅིག་བཟོས་ཡིན། ལ་ཕུག་སྦྲང་རྩི་བྱས། ཨ་ནི་འབྲས་རེད། ལགས་སོ། ཚང་མ་ལ་སྤྲོ་བོ་གནང་གོ། ནི་རྣམ་པ་ཚོ་ག་རེ་ད་དེ་རིང་ཉིན་གུང་ལས་འགྲོ་འགྲོ་ས་ད་ད་ལྟ་ཆུ་ཚོད་5་3་འགྲོ་འདུག་ར། ད་འོ་དུས་མང་ཆེ་ང་ཚོ་མི་སྒེར་ལ་ཆ་ཚང་ས་དལ་ཏེ་ནི་སྐད་ཆ་འགྲོ་བཤད་དེ་རེད་ཡ། ཨ་ནི་ང་ཚོ་ནི་ག་འགྲོ་ཡིན་ན། ཡི་གེ་ཆུ་ལེན་འགྲོ་ཡིན། ཇ་ཞིག་འཐུང་ལ་ཕིང་ཅིག་ཟ་ནས་ལེན་པ། ཨ་ནི་ག་རེ། ད་ལྟ་ཆུ་ནང་ནས་སེ་གལ་བཏང་ག་འགྲོ་སི་ར། ངས་རྣམ་པ་ཚོ་སྟོན་གི་སྟོན་གི་བྱུང་ར། ཆུ་ནང་ནས་སེ་གལ་བཏང་དེ་ཞིག་ད་ལྟ་སྐྱེམ་པོ་མང་ཆེ་སེ་གལ་བཏང་དེ་ཞིག་ངས་རྣམ་པ་ཚོ་སྟོན་གི་སྟོན་གི་བྱུང་གོ། ཨ་ནི་ཆུ་ནང་རོགས་པ་ཞིག་ལས་ས། ལགས་སོ། ཨ་ནི་ད་ང་དེ་རིང་ང་དགོང་དག་ཁ་ལག་གྲ་སྒྲིག་བྱས་ཡིན། ཨ་ནི་དེ་གྲོ་བཙོས་ཚར་ཡིན། ཨ་ནི་ད་ང་དེ་རིང་ག་རེ། ད་ད་ལྟ་དགོང་དག་ཁ་ལག་གི་གྲ་སྒྲིག་བྱེད་དེ་ཡོད། ཨ་ནི་གྲ་སྒྲིག་བྱེད་ནས་གྲོ་ཞིབ་ཅིག་ཚར་ཟིན། ཨ་ནི་གྲོ་ཞིབ་ཚར་ནས་ད་ང་ག་རེ་བཟོས་ཡིན་པ་དེ་ཁྱེད་ཚོ་ལ་སྟོན་དགོས། ལགས་སོ། སབ་ཇི་བཙོང་ནས་སླེབས་ཤག་ང་སབ་ཇི་བཟོས། སབ་ཇི་ཉོ་བ་སླེབས་པ། དེ་ལ་ཡ་ཇ་རུ་བཏུང་ག་སླེབས་ཡོད་རེད་ད་ར། ཨ་ནི་འོན་ཅིན་ད་ད་འདི་ཇ་འཇུ་གྲ་སྒྲིག་བྱེད་དེ་ཤག་འདི་ཚང་མ་མ་སྟོན། ང་ཚོ་དགོང་དག་དེ་ད་ཉི་མ་ནུབ་འགྲོ་འདུག་ཚང་མ་ལོ་སི་དང་ཨ་ནི་དེ། ང་ཚོ་ད་ང་ཙོང་ལྗང་ཁུ་ཉོས་ཡིན་ར། ཨ་ནི་ཙོང་ལྗང་ཁུ་ར་མ་སི། ང་ཚོ་ལྗང་ཁུ་ཉོས་ནི་ཡིན། ལགས་སོ། རྣམ་པ་ཚོ་ད་ངས་དགོང་དག་ཁ་ལག་ག་རེ་བཟོས་མེད་སྟོན་གི་སྟོན་གི་བྱེད་གོ། སོ་ད་ང་བཟོས་ཚར་ཡིན། ནང་དུ་ཨ་ནི་ག་རེ་ད་མོག་མོག་ཡ་བཙོས་ཡིན་པ། ད་ནི་མོག་མོག་བཙོས་ཡིན། ཨ་ནི་ངས་བཙོས་ཚར་ནས་ཚང་མ་ལ་སྟོན་གོ། ད་ང་ཚོ་དགོང་དག་ཁ་ལག་ཚར་སོང་། འདི་དགོང་དག་ཁ་ལག་རེད། ཨ་ནི་ཚང་མ་ལོ་ཨ་ནི་ག་རེ་ད་ང་ཚོ་དགོང་དག་ཁ་ལག་ཟ་ཚར་ཟིན་པ། ཨ་ནི་ག་རེ་ ནི་ཆུ་ནང་གཉིད་ཁུག་འགྲོ་འདུག་ར། ནི་ང་ནི་ད་དེ་མ་གཙང་མ་འགྲོ་ཚུལ། རྣམ་པ་ཚོ་ནི་ག་རེ་ངེད་ཀྱི་འདི་གཉིས་ལ་བརྙན་ཐུང་འདི་གཉིས་ཀྱི་བི་ལོག་བརྙན་ཐུང་ང་ཚོའི་ཀེམ་གྱི་སྤྲོ་སྤྲོ་ཅིག་བྲིས། འོ་འདི་ལ་ཚང་མ་གིས་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཚང་མ་ལོ་གཟིམ་འཇག་གནང་དགོས་ར། ཚང་མ་ལོ་ངེད་ཀྱི་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་ཤག་རེད། ཨ་ནི་གལ་སྲིད་སྤྲོ་བོ་བྱུང་ཡོད་ན་ལའིཀ་དང་སབ་སི་ཀ་རའིབ་ཤེར་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ང་ད་མཚམས་བཞག་ཡིན། ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ལགས་སོ།